ཀྱི་མེ་ཏོག་གང་ལ་ཕོག་པའི། ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཟླ་སྐལ་བཞེས་པའི་སྐུ་ཡི་དགུ་སྟོན་བཀྲ་ཤིས་རྟེན་འབྲེལ་མཚོན་ཆེད་དུ། གྲུབ་ཐོབ་ཐང་སྟོང་རྒྱལ་པོས་མཛད་པའི་བོད་ཀྱི་ལྷ་མོའི་རྣམ་ཐར་སྤྱན་འབུལ་ཞུ་རྒྱུའི་ཚིག་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་རྡོ་རྗེ་གླིང་གཏན་སློབ་སློབ་ཟུར་ཚོགས་པ་དང་ནིའུ་ཡོར་ཀ་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནེ་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱིས་ཚེ་དཔག་མེད་དང་བ་བཅུད་ལེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། དེ་རིང་དེའི་སྐབས་སུ་བབ་པ་དེ་རྒྱ་གར་ནུབ་ཕྱོགས་ས་ཁུལ་ནས་ང་ཚོ་རུག་རུག་བྱས་ཞིག་བྱུང་བ་རེད། ཨ་ནི། ངས་ཞིག་ཨ་ནི་བསྐྱར་ཟློས་ཡང་ཟློས་མང་པོ་ཞུ་ཡ་གང་ཡང་མི་འདུག་ད་གང་ལྟར་ང་རང་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཨ་ནི་དེ་རིང་ཁ་སང་དུས་ཚོད་མ་བསྟན་པ་ཉམས་པའི་ཕྱོགས་རུ་དེ་འདུག་སེ་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་བསྟན་པ་ཡང་སླར་གསོ་བྱེད་ཡག་གི་གོ་སྐབས་ཅིག་སླེབས་ཀྱི་འདུག་བ། སྔ་མོ་ཨ་ནི་ནང་པའི་ཆོས་མ་དར་སའི་ལུང་པ་ཅིག་ཆོས་ལ་ངོ་རྒོལ་བྱེད་མཁན་དེ་འདྲས་ཀྱིས་གཞི་ནས་ཅིག་གི་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་བ། ཨ་ནི་ངས་འདིའི་དེ་ཐོག་ལ་ཞབས་འདེགས་ཕྲན་བུ་ཕྲན་བུ་སྒྲུབ་ཐུབ་ཀྱི་འདུག་འཛམ་བུ་གླིང་གི་ས་གནས་ག་ས་ག་ནས་རྒྱ་གར་རང་དབང་ལྡན་པའི་ལུང་པ་གི་ནང་ལོགས་ལ་ཡ་ཁོ་ཡོང་བདེ་པོ་ཡིན་དུས་ཙམ་ནས་མང་པོ་ཞིག་རྒྱ་གར་ལ་ཚུར་ཡོང་བྱས། ཨ་ནི་ང་ཚོ་མཉམ་དུ་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ཐོག་ནས་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡོད། ཨ་ནི་ལྷག་པར་དུ་ཚན་རིག་པ་ཅིག་ཆོས་ལ་དད་པ་མེད་མཁན་དེ་འདྲས་ཀྱིས་ཅིག་གི་ཚན་རིག་དང་སེམས་ཁམས་རིག་པའི་སྐོར་དེ་འདྲས་ནས་ཅིག་ང་ཡ་དགའ་པོ་བྱས་བྱས་ང་ཐུག་ག་ཡོང་མཁན་མང་པོ་བྱུང་བ་རེད། དེ་ཡིས་དེའི་ཕན་ཐོགས་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་འདུག་ཟེར་ནས་ད་ག་ད་ངས་རྒྱ་གར་ཡར་མི་ཚེ་འདུག་བསྐྱལ་རེད། གང་ལྟར་བསླབ་པ་གསུམ་གྱི་ཉམས་ལེན། ཨ་ནི་གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ངས་ཉིན་རེ་བཞིན་དུ་པའི་ཉམས་ལེན་མཐིལ་དུ་བཟུང་བྱས་བྱེད་བསྡད་ཀྱི་ཡོད། འོ་ད་ལྟ་བའི་ཞབས་འདེགས་སྒྲུབ་སྟངས་འདུག་སེ་ཡིན། ད་ག་ནང་བཞིན་ཁྱེད་རང་ཚོ་ཚང་མ་ལོ་དེ་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ཅིག་ད་ག་འདྲས་ ཉམས་ལེན་བྱེད་ཀྱི་ཡོད་པ་དང་བསམ་བློ་ག་འདྲ་གཏོང་གི་ཡོད་པ་དེ་གྱད་དེ་ཁྱེད་རང་ཚོ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས། ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ངས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཅིག་གི་དམིགས་རྣམ་སྐྱོང་ཡག་རོ་ཅིག་ག་འདྲ་ཞིག་ཡོད་པ་དེ་ཚོ་ཁྱེད་རང་ཚོས་དཔེ་ལ་བླངས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཡག་པོ་སྒོམ་ཤོག་ཨ། ཨ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གཞི་རྩའི་གི་ད་གོང་ས་མཆོག་སྐུ་ཚེ་བརྟན་དགོས་ཡ་དེ་བོད་སྤྱི་ལྷག་པར་དུ་འཛམ་བུ་གླིང་གི་ཞི་བདེ་དང་ཐད་ཀར་ཧ་ལས་པའི་འབྲེལ་བ་ཆེན་པོ་ཅིག་ཡོད་པའི་གི་གནས་ཚུལ་དེ་ཡིན་པའི་ངོས་ནས་ཀྱི་ང་ཚོ་བོད་མི་ཚོས་ཀྱི་ཡང་ནས་ཡང་ཨ་ནི་ཅིག་གསོལ་འདེབས་ཞུས་བྱས་བརྟན་བཞུགས་གོ་སྒྲིག་གནང་ཡོད་རེད། ལྷག་པར་དུ་ད་ལོ་ང་ཚོས་ཀྱི་བརྟན་བཞུགས་གོ་སྒྲིག་བྱེད་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་འབྲེལ་བའི་གི་བརྟན་བཞུགས་ཅིག་དང་། ཨ་ནི་གོང་ས་མཆོག་གིས་ད་ལྟ་བར་དུ་བོད་བསྟན་སྲིད་རེད། འཛམ་གླིང་གི་ཞི་བདེ་རེད། འཚེ་མེད་ག་རེ་ཟེར་དེ་འཚེ་བ་མེད་པའི་ལམ་སྒང་ལ་ཨ་ནི་མི་སྣ་ཚང་མ་ཁྲིད་ཡས་ཀྱི་ཨ་ནི་ཅིག་གི་ཐུགས་ཀྱི་ཧ་ལས་པའི་ཐུགས་ཀྱི་དམ་བཅའ་ཞེ་པོ་དེ་ཚོ་གི་བཀའ་དྲིན་རྗེས་དྲན་ཚུལ་དུ་ང་ཚོ་འདུག་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་རོགས་གནང་ཟེར་བྱས་དེའི་ཆེད་དུ་གོ་སྒྲིག་ཞུས་པའི་བརྟན་བཞུགས་ཅིག་ཡིན། ད་ང་ཚོ་རྩ་བའི་ང་ཚོ་ཚོགས་པ་གསུམ་གྱི་བརྟན་བཞུགས་དེ་ཡར་རྒྱག་གི་ཡོད་རེད་བ། ཨ་ནི་རྡོ་རྗེ་གླིང་དང་ནིའུ་ཡོག་དང་མི་ནི་སོ་ར། ད་ཚོགས་པ་གསུམ་རྦད་གསུམ་ཆ་རྦད་ཁྲམ་ཡོད། ཁྲམ་ཡོད་ནའི་ཡིན་ནའི་ང་ཚོ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་མཉམ་དུ་ཚོགས་འདུ་དང་རིས་མེད་དཔེ་ཡག་པོ་བྱུང་སོང་། ད་ང་རང་ཡིན་ན་འདི་མི་ཚེ་ནང་བརྟན་བཞུགས་ཐེངས་མ་དང་པོ་ཡིན། ཨ་ནི་ང་རང་འདི་ནང་ལ་རྦད་ཉམས་མྱོང་དང་ཅིག་མང་པོ་ཅིག་མགོ་ཚོས་ཀྱི་མེད། ད་འདི་ཚོགས་པ་ང་ད་འདི་རྡོ་རྗེ་གླིང་གི་ཚོགས་གཙོ་སྦྱིན་པ་ལགས་དང་ཨ་ནི་དེ་ནིའུ་ཡོག་གི་ཚོགས་གཙོ་སྐལ་བཟང་ལགས་ཀྱིས་འགྲེལ་བཤད་དང་ཡག་པོ་བརྒྱབ་ནས་ད་འདི་ང་རང་མི་ཚེ་གཅིག་གི་རྦད་ཉམས་མྱོང་དཔེ་ཡག་པོ་བསགས་སོང་། ཨ་ནི་རྒན་གཞོན་གྱི་གོ་རིམ་གྱི་འགྲེལ་བཤད་རྒྱག་དུས་ཡང་གཅིག་ཆུང་བ་དེ་ཚོ་ཡོད་ནས་གུས་བརྩི་བརྩི་ཡང་སྦྱང་ཡག་དང་ཡང་རྒན་པ་གིས་མར་བསླབ་ཡག་དེ་ད་འདི་བརྟན་བཞུགས་ཀྱི་མཉམ་དུ་དེ་ལ་འདི་གསུང་གི་ཡོད་ར། ད་པྲོ་སེ་སི་དེ་གསུང་གི་ཡོད་ར། འོ་འདི་ཡེ་ཤེས་ཡག་དེ་ཡང་གལ་ཆེན་པོ་ཅིག་ངས་འོ་འདི་ཚོར་བ་འདྲ་ཅིག་སྐྱེས་སོང་། ད་ད་ལྟ་ང་ཚོ་ཁ་སང་རང་བརྟན་བཞུགས་བཅར་མཁན་ཚང་མ་ཅིག་ཡ་གཟིམ་ཆུང་མཇལ་ཁ་བཅར་ཡག་གོ་སྐབས་རག་སོང་། སྐབས་དེ་དུས་གོང་ས་མཆོག་གིས་ང་དང་ང་ཚོའི་ཚོགས་གཞོན་ལགས་གཉིས་ལ་ཟུར་དུ་ཡི་གེ་ཆ་དེ་ནང་ཅིག་མང་ཇ་ཞུ་དུས། ཁྱེད་རང་ཚོ་དེ་བློ་བདེ་པོ་བྱེད་ཡ། ང་ལོ་130་ལྷག་བསྡད་ཀྱི་རེད། རྒྱ་མི་ཕུག་ཤོར་འགྲོ་གི་རེད། ང་ཚོ་ཏན་ཏན་བོད་ལ་ལོག་ཡ་རེད་ད། ཨ་ནི་དེ་བློ་བདེ་པོ་བྱེད་ཡ་ཟེར་བྱས་དེ་འདྲས་བཀའ་གསུང་ཕེབས་སོང་། འདི་རིང་ནི་མི་ནས་ལས་ཞལ་མདངས་རེད། ད་ང་ཚོ་ཚང་མས་མཇལ་བ་ར་ཞལ་མདངས་རེད། སྐུ་གཟུགས་བབས་རེད། སྔོན་མ་ལས་ཡག་ཕེབས་པ་འདྲ་ཚང་མས་གཟིགས་དང་། དེ་ཚོའི་བཀའ་ས་ཞལ་བཞེས་གནང་བ་དང་། དེ་རིང་ང་ཚོ་བརྟན་བཞུགས་ཕུལ་བ་དང་ཚང་མའི་ཐོག་ནས་གི་ད་ལྟ་གོང་ས་མཆོག་དགུང་གྲངས་130་ལྷག་ཙམ་ཞིག་རྒྱ་ཆེ་བཞུགས་ཀྱི་རེད་བསམ་པའི་གི་ང་རང་ལ་ཡིད་ཆེས་དང་གདེང་ཚོད་དེ་འདྲ་ཞུ་ཡ་ཞུ་ཡ་དེ་ཟེར་ན། མི་ནི་སོ་ར་ནས་རྒྱུན་ལས་བཞི་ཨན་ལས་བྱེད་གཅིག་ཨན་མི་མང་35་ཕེབས་ཡོད། རྡོ་རྗེ་གླིང་སློབ་ཟུར་ཚོགས་པ་རེད་བ། སློབ་ཟུར་ཚོགས་པ་དེ་ག་ས་ག་ལ་འདུག་བ། བོད་པ་ཡོད་སའི་དུས་ཀྱི་འཛམ་གླིང་ས་ཆ་ག་ས་ག་ནས་དེ་ཁོ་རང་ཚོ་གཅིག་པོ་ལ་360་ཙམ་ཅིག་ཕེབས་ཤག་ཟེར་བྱས་འདུག་སོང་ཟེར་ལབ། ད་ཞུས་ནང་བཞིན་རེད། ང་ཚོ་ནིའུ་ཡོག་ནས་40་ལྷག་བྱས། མི་ནི་སོ་ཊ་ནས་39་ཙམ་བྱས་ལབ།